ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན་ར། ད་ཚང་མ་ཐམ་ནེལ་ལ་ལྟ་ནས་ཧ་གོ་ཚར་གྱི་རེད། ད་དང་པོ་ཧ་ལོ་ད་རླུང་འཚུབ་ར་རླུང་འཚུབ་རུ་རྒྱག་ཙ་ཡ། ཨ་ནི་ང་དང་པོ་ཏག་ཏག་ཕོན་ལས་ཙ་post office madam གི་ར། ཅ་ལག་སླེབས་སོང་ལབ་ཟེར། ཨ་ནི་བསྟན་འཛིན་འདུག་ག་ཁྲིད་འགྲོས་ཅ་ལག་འདི་རེད་བསམ་མ་སོང་ཨ། ཟླ་བ་དང་ང་རང་གཉིས་ལ་ངེད་ཀྱི་bargain store གི་bargain store ཟླ་བ་ལ་bargain store ག་ཅིག་ཅ་པལ་བྱིན་ང་ཡི་ར། ང་རང་ཀོས་ཅ་པལ་བྱིན་ང་ཡི་མི་འདོད་ཨ་ནི། འོ་འདི་སླེབས་འདུག་ཨ་ཡ། ཨ་ནི་མཉམ་དུ་ལ་ཁ་ལོག་རེད། དེ་ཁ་ས། ཅ་ལག་འདི་སླེབས་ཤག་ཧ་གོ་མ་སོང་ཨ། འདི་ཡོད་སྐྱོ་པོ་སླེབས་ཟེར། ཉི་མ་ལྔ་འགོར་སོང་། ཉི་མ་ལྔ། ཉི་མ་ལྔ་ལ་སླེབས་ཟེར། ཨ་ནི་ཅ་ལག་འདི་ཁྱེད་རང་ཚོ་ག་ནས་བསྐུར་ཡོད་མེད་ཁྱེད་ཚོ་ཧ་གོ་ཡོད་ཀྱི་ར། ཨ་ནི་དེ་ཅ་ལག་དེ་ཨོ་ཇུ་གུ་ཨོ་སུ་ད་དེ། དམ་གྱི་ལ་ཐམ་ནེལ་པར་ཅིག་བཞག་ར། མི་རེ་བཞག་ན་འགྲིག་ད། ཡ་ཨ་ནི་ད་དེ་ཚོ་མང་པོ་མེད་པ་ཞིག་ར། ཨ་འདི་ང་unboxing བྱས་ཡིན། ད་excited རེད་འདུག་ད་ལྟ་ངས་ཁ་ཕྱེ་ཕྱེ་མ་ད་ཁྱོད་རང་ཚོ་རྣམ་པ་ཁྱོད་ཚོ་ཚང་མ་མཉམ་དུ་ལ་ང་ཁ་ཕྱེ་དགོས་བསམ་ཟེར་ཁ་ཕྱེ་ཕྱེ་མ་རེད་ཡ། དེ་ངས་ད་འདི་ང་རང་གི་ངའི་ཟླ་བ་ཡོད་ར། ངའི་ཁྱོ་ག་ཟླ་བ་གི་ནང་ཨ་ཤུ་ཡོད་གོ་རྒྱུ་རེད་ར། ཟླ་བ་ཨ་ཤུ་ཡོད་གོ་རྒྱུ་རེད། ཨ་ནི་ད་འདི་ངས་let's unboxing བྱས་ཡིན་ར། ཁ་སང་འདི་ད་མིག་ལྟའོ་ར། ད་དང་པོ་ངས་འདི་ནང་ལོགས་ལ་ཨ་ཤུ་གི་ག་རེ་ག་རེ་བསྐུར་ཤག་ར། མགྱོགས་པོ་དཔེ་སླེབས་སོང་། ཨ་ཤུ་དང་པོ་ང་མེ་སེ་ཇི་བཏང་པ་ཡ། ཨ་ནི་ཅ་ལག་འབྱོར་ལ་ཨ་ཤུ་གི་ད་ལྟ་ཞུ་ཤག་ཨ་ལ་ཟོས་མགྱོགས་པོ་འབྱོར་ད་ལ། ད་ལན་ཅ་ལག་འདི་སྔོ་མི་འདུག་ད་post office གི་ཡ། འདི་ངའི་ལ་མི་འདོད། འདི་ངའི་ལ་ཡོད་ཨ་ཁ་ལོ་རེད། ཡང་འགྲོ་བ་ཁོང་ཚོ་བེ་ལ་ཀུ་པི་ནས་ཅ་ལག་མང་པོ་ཞིག་ཁྱེར་ར། རྔན་པ་འདི་ཚོ་ཚང་མ། ཨ་ནི་ཙི་ཙི་གི་ཚང་མ་བཙབ། ད་ཙི་ཙི་བཙབ་ནི་རྐུ་མ་ཤོར་ཡིན་ཧ་གོ་མ་ས་ཡ། ཨི་ཁང་བཟོས་ཤག་ར། ཨ་ནི་རྔན་པ་དཔེ་བརླག་ཤག་མང་པོ་ཞིག་ད་ང་ཚོ་གར་མ་རུ་དང་རེད་ར། རྔན་པ་མང་པོ་ཞིག་བརླག་ཤག་ལན་ར། ད་excited རེད་འདུག་ག་ར་ཅིག་བསྐུར་ཡིན་ན་ར། ཨ་ཤུ་གི་རྩིས་པའི་ཡིན་བསྐུར་ཡོད་ས་ད། ཨ་རྩིས་པའི་ང་རང་དགའ་བོ་ཡོད་ར། འོན་ཏེ་ཡ། ད་དང་པོ་འོང་ཏིས་གོ། དང་པོ་གཅིག་མ་ལ་ངས་སྐད་ཆ་ཞིག་ལབ་འོ་བསམ་ཟེར། ད་ཁ་ལོག་ད་ད་རིང་ང་བརྙན་ཐུང་འདི་བཟོ་གི་ཡོད་ར་ཡ། ད་སྤྱིར་བཏང་ནི་ང་མོན་གྷོ་ད་ངས་ཁྱོ་ག་མོན་གྷོ་ནས་ར་ཡ། ང་འོ་དེ་ནས་འོ་དེ་སྐོར་ལ་ཟེར་ན་ང་ལམ་སང་ང་ལ་མེ་སེ་ཇི་ང་ལ་ཀ་མེན་ཡོད་ཀ་མེན་བྲིས་ད་ཀ་མེན་མང་ཆེ་རེད་ད། མང་ཆེ་ཀ་མེན་ཚང་མ་ག་རེ་ལབ་ད། ཁྱོད་ཁྱོ་ག་ནང་ཁ་ཅིག་འགྲོ་མེད། ཁྱོད་ཁྱོ་ག་འདྲ་ཞིག་མི་འདུག་ཨ་ནི་ཁྱོད་རང་སྡིག་པ་ཡོད་རེད། ཁྱོད་ལས་རྒྱུ་འབྲས་ཕོག་རེད། ཁྱོད་ཁྱོ་ག་ཁྱོད་རང་ནང་ཁྱོད་རང་ཁྱོ་ག་ནང་ལ་འགྲོ་མི་འདུག་ཨ་ནི་ཁྱོད་ཁྱོ་ག་བའི་ནང་ལ་ཐུག་ཆུག་མི་འདུག་ཨེ་འདྲ་ལབ་འདུག་ང་ལ་ཡོད་ཨ། ད་དེ་ཚོ་ཚང་མ་ཨེ་འདྲ་ལབ་དུས་སྐབས་སུ་ང་སེམས་པ་ལ་ཁྱི་ཐུག་རེད་ད་དྲང་པོ་ཤོད། ཡིན་ནའི་ང་ད་ཁ་ལོ་ཁ་ཚུམ་ཅིག་ཁ་ཚུམ་འདི་ཡོད་ད་ར་ཡ། ད་ང་ལབ་ཡི་མེད་ར། སྐད་ཆ་དེ་འདྲ་མང་པོ་མང་པོ་ར་ད་ར་ཕི་ར་འགྲོ་ད་ལབ་ཡི་མེད། ང་ནི་ཁུ་ཚུམ་དེ། ད་ཁ་ཅིག་ན་ན་ད་ང་འདྲ་མ་འདྲ་ན་ངའི་ཨ་ཤུ་ང་ཚོ་ནང་མི་ཟླ་བ་གི་ནང་མི་འདོད་པའི་ལྟ་གོ་ར་ཡག་པོ་མི་འདུག་ཨ་ཡ། ད་ལ་གོར་ད་དྲང་པོ་ཤོད་ར་ང་ཡ་མ་འགྲོ་ཨ་མར་ད་ཁོང་ཚོ་ནང་ལ་མ་འགྲོ་ཨ་མར་ད་ང་འབྲེལ་བ་ཡོད་ད། ང་རང་ཕ་འབྲེལ་བ་བྱེད་ཀྱི་ཡོད། ང་སྤུ་གུ་གཅིག་སྤུ་གུ་གཉིས་སྤུ་གུ་གསུམ་སྤུ་གུ་ཚང་མ་སྐྱེས་ད་ང་རང་ཕ་ཨ་མ་ཁོང་ཚོ་ང་རང་ཨ་མ་ངའི་ཁྱོ་ག་ཨ་མ་ལ་ང་རང་ཕ་བི་ཌིའོ་ཀོལ་བཏང་གི་ཡོད། ང་བསྟན་འཛིན་ནོར་རྒྱས་གདོང་པ་སྟོན་གྱི་ཡོད། གདུགས་དཀར་གདོང་པ་སྟོན་གྱི་ཡོད། ཀུན་དགའ་ཚེ་དཔག་སྟོན་གྱི་ཡོད། སྤུ་གུ་ཚང་མ་འབྲེལ་བ་བྱེད་ཀྱི་ཡོད། ངའི་སྤུ་གུ་ཚང་མ་མི་འདུག་འབྲེལ་བ་ཐུག་ཡོད། ད་ལྟ་བར་དུ་ཐུག་མེད་ན་ངས་ཁོང་ཚོ་ནང་མི་ཚང་མ་མིང་ཤེས་སྐོར་ད། ངའི་ཨ་མ་མཚོ་མོ་ཨ་ཕ་རྨོ་མོ་མཚོ་མོ་སྤོ་བོ་དོན་གྲུབ་ཨ་ནེ་གཡང་སྐྱིད་ཨ་ཁ་ས་ཨ་ནེ་པད་མ་མཚོ་མོ་ཚང་མ་ལས་ད་རྨོ་མོ་ལྷ་མོ་པུ་ར་ལས་མིང་ཚང་མ་ཤེས་སྐོར་ཨ་ཁུ་ཚེ་རིང་ལ། ད་ནང་མི་མིང་ཚང་མ་ཤེས་ཡ་ཡོད་ད་ཁོང་ཚོ་ལ། ང་རང་ཕ་བི་ཌིའོ་ཀོལ་བཏང་སྐད་ཆ་བཤད་བཅུག་ཡོད། འབྲེལ་བ་བྱེད་བཅུག་ཡོད། ཕོན་བཏང་ནས་མི་འདོད་འདི་རྨོ་མོར་ད་འདི་སྤོ་བོར་ལ་སྟོན་གྱི་ཡོད། ང་པར་དེ་ཚོ་མི་འདོད་སྐད་ཆ་བཤད་སྐོར་ད་ང་སྐད་ཆ་མ་བཤད་ཡ་མ་ད། ཁྱོད་ཚོ་འབྲེལ་བ་ཡོད་མ་རེད། སྐད་ཆ་འདི་ལ་ར་ང་ཡོད་སེམས་པ་ལ་འདི་ཅི་ཆགས་ཀྱི་མི་འདུག་ཡ་ཁ་ལོ་རེད། ང་འདྲ་འདི་ཆགས་ཀྱི་མི་འདུག་ད་བསམ་ང་ར་བསམ་ན་མཚམས་མཚམས་ཨེ་བསམ་གི་དེ། ང་ཨེ་འདྲ་སྡུག་ཅག་ཡིན་ན། ཁྱོད་ཚོ་ཁྱོད་བུ་གཅིག་ཨ་མ་ཐུག་ཆོག་གོ་མ་རེད་ཨེ་འདྲ་རོ་ཏོ། ཨེ་འདྲ་ལབ་ཡི་འདུག་ར་ང་སེམས་པ་འདི་ཆགས་ཀྱི་མ་ར་ཡ། ཨ་ནི། སོ་ཡ་ད་ང་ཕོན་གཅིག་ལས་ཟ་འོ་འདི་ཏིས་ཌིས་ཊརབ་ཆགས་ཟེར་ར་ཌིས་ཊརབ་ད་ག་མ་འོ་ནས་པ་ལ་གྲོགས་པོ་ལ་བཞག་ཕོན་ནས་ཟ། འོ་དེ་འདྲའི་རེད་རེད་ར་དྲང་པོ་ཤོད་མི་འདུག་ང་ཡ་ད་ང་ཡ་དངོས་གནས་ལས་མ་འགྲོ་མ་ད་ང་འགྲོ་ཡ་གི་ང་ཐབས་ཤེས་ཐེངས་མ་གསུམ་བྱས་ཚར་ང་། དངོས་གནས་ད་ཁྱོད་ཚོ་ཧ་གོ་མ་ད་ཧ་མ་གོ་ནི་མི་འདུག་ང་ལ་ཡ། ལ་དེ་སྐྱེ་དམན་འདི་དཔེ་སྡུག་ཅག་ཡོད་རེད། ཟླ་བ་ཁ་ཐུག་བཞིན་ཟླ་བ་ནང་ལ་ལྕེ་བཏང་གོ་མ་རེད་ཨེ་ནི་མ་ད། ང་མཉམ་དུ་ཁ་ཐུག་ནི་མི་འདུག་ཟླ་བ་འགྲོ་གོར་ནང་ལ་གུང་སེང་ཡོད། ཐེངས་མ་གསུམ་འགྲོ་ཚར་ད་ཐེངས་མ་གསུམ་འགྲོ་ད་ང་ཚོ་ཡ་ར་བ་ང་མ་ཐུག་ནི་མི་འདུག་ཁ་ལོ་རེད། ངའི་ནང་མི་ཚང་མ་ཐུག་ཚར། ཟླ་བ་ནང་མི་མཉམ་དུ་འདུག་ཟླ་བ་པཱ་ལགས་ཨ་མ་སྤུན་ཀྱག་བུ་མོ་སྤུན་ཀྱག་བུ་མོ་གི་སྤུ་གུ་ཚང་མ་ངའི་ནང་མི་ཚང་མ། སིརཕ་ང་དང་གདུགས་དཀར་ནོར་རྒྱས་ཀུན་དགའ་ང་ཚོ་གསུམ་ཐུག་རྒྱུ། ཡིན་ན་ངའི་ནང་མི་ཚང་མ་པཱ་ལགས་ནི་ངས་བྱེད་མི་འདོད། ངས་སྤོ་ལོ་དངོས་གྲུབ་བར་དུ་མི་འདོད་ད། ཚང་མ་ཡ་ཁོང་ཚོ་ནང་མི་ཚང་མ་ཐུག་ཚར་ད། ད་ང་གཅིག་པུ་ཐུག་ཡོད་མ་རེད་ཡ། ང་མ་འགྲོ་བ་རོ་མ་རེད། ངས་ཐེངས་མ་གསུམ་ང་ཊ་རའི་བྱེད་ཚར་འགྲོ་ཡ་མི་འདོད། དང་པོ་དེ་ང་འགྲོ་དུས་སུ་ང་ཚོ་ཨ་མ་འོང་ཡིན་རྗེས་ད་ཕྱི་ལོགས་འགྲོ་ཡ་བལ་ཡུལ་དང་གནས་མཇལ་ག་འགྲོ་ཡ་འདུག་དེ་ལ་ང་ཐུག་ཡ་རག་མ་རེད། གུང་སེང་སྐབས་སུ་ཕྱི་ཟླ་5་པ་6་པ་ད་དེའི་ཆ་ས། གཉིས་པ་དེ་ལ་ག་བྱེད་ལབ་ན། གཉིས་པ་དེ་ལ་ག་བྱེད་འགྲོ་ཡ་རག་མ་རེད། སྣང་མཛེས་བ་བསྡད་དེ་ཞལ་དེ་བཞིན་སྐད་ཆ་ཉན་དེ་ག་ལ་ཧོར་ཙམ་ཟེར་ཨ་མ་སྙིང་རྗེ། སྣང་མཛེས། གཉིས་པ་དེ་ལ་ག་བྱེད་ལབ་ད། གཉིས་པ་དེ་ལ་ངེད་ཀྱི་མི་འདོད་ཟླ་བ་གུང་སེང་རག་མ་རེད་ད། གསུམ་པ་དེ་ལ་ག་བྱེད་ལབ་ད། གསུམ་པ་དེ་ལ་ང་ཊི་ཀེཊ་ཚང་མ་གཏོར་ཚར། ངེད་ཀྱི་ཡ་ཟླ་བ་ང་ནོར་རྒྱས། ནོར་རྒྱས་ལ་ངས་ཊི་ཀེཊ་གཏོར་ད། དེ་དུས་ང་སྤུ་གུ་གཉིས་མི་ཤོད་མར། ནོར་རྒྱས་དང་གདུགས་དཀར་མི་ཤོད་མར་ཡ། ད་སོ་སོ་དེའུ་ཡོད་རེད་ལ་ཉོ་ཨ། ཨོ་གོ་འདི་གོ་འདི་འོ་འདི་མ་རེད། འོ་ནོར་རྒྱས་མ། ང་ཟླ་བ་ནོར་རྒྱས་ཨ་ནི་གཡུ་མཚོ་ཡ། གཡུ་མཚོ་ལ་ཊི་ཀེཊ་གཏོར་ད། ངེད་ཀྱི་ང་འགྲོ་ཡ་གི་པ་ལ་ནིང་ཚང་མ་འགྲིག་ཚར་ད། ཟླ་ཉིན་ལོར་ད། ཟླ་ཉིན་ལོ་ལ། ཀུན་དགའ་ཚེ་དཔལ་ཆགས་མ་དེ་ཚོ་ཀུན་དགའ་ཚེ་དཔལ་ཡོད་མ་ཡོད། ཟླ་ཉིན་ལོ་ལ་བསྟན་འཛིན་གཡུ་མཚོ་བའི་ཁྲིད་ནས་འགྲོ་ཡ་ཡིན་ན། ད་གཡུ་མཚོ་ཆེན་པོ་རོ་ཡ་ལོ་10་རེད་དེ་དུས་ཡོད། གཡུ་མཚོ་ལ་ངས་ཊི་ཀེཊ་གཏོར་ད། སེ་ཀེན་ཌ་ཨེ་སི་ལ་གཏོར་ད། ང་ཚོའི་ཊི་ཀེཊ་ཚང་མ་ཀན་ཕོམ་ཆགས་ཚར་རེད། ཡོད་ཡོད་ཨེག་སའི་ཊེཌ་ད། ཡོད་ཡོད་སེམས་པ་དཔེ་ག་ལ་སྐྱིད་པོ་ད་འགྲོ་ཡ་ར་ད་ཐུག་གི་ར། ཨ་འདྲ་ཡོད་ན་ཨ་འདྲ་སེམས་མ་འཇོག་ད་བསམ་བློ་འདྲ་མ་འདྲ་འཁོར་གི་ར་ཡ། ཁོང་ཚོས་ནས་སྤོ་བོ་མོ་ཐུག་གི་རེད། ང་ཡི་ཐུག་གི་རེད། ཨ་འདྲ་བསམ་ད་སེམས་པ་དཔེ་སྐྱིད་པོ་འདུག་ར། ད་འགྲོ་ཡ་རེད་ལ་ཊི་ཀེཊ་ཚང་མ་གཏོར་ཚར། ཕྱི་ཟླ་5་པ་གི་ཏ་རིག་10་རེད་11་རེད་ཅིག་གཏོར། དེའི་ཊི་ཀེཊ་ཀེན་སེལ་ཆགས། ག་ཅི་ལབ་ན་དེ་ལ་ཡང་ཟླ་བ་གུང་སེང་རག་ཡ་མ་རེད། ཟླ་བ་གུང་སེང་དེ་ཕྱི་པོ་རོ་ཞིག་རག་རེད་ཡ། ཨ་ནི་འོ་དེ་ནི་ཀེན་སེལ་བཏང་ང་འོ་དེ་རྡ་རམ་ས་ལ་གོང་ས་མཆོག་མཇལ་ག་འགྲོ། ཟླ་ཉིན་ལོ་རྣམ་པ་ཚོ་ད་ཧ་གོ་ཡོད་གི་ང་འགྲོ་གི་འགྲོ་རྒྱུ་བ་ཞིག་ཡ། འོ་དེ་འདྲའི་རོ་ཞིག་རེད་ར། ད་མ་འགྲོ་བ་དྲང་པོ་ཤོད། འགྱོད་པ་ག་ལ་བ་ད། ཨ་འདྲའི་རྩ་བ་ཁྱོན་ནས་ད་ང་མ་འགྲོ་བ་དེ་འདྲའི་མ་ག་ཀུ་ཅི་མ་ད། ང་རང་སྐད་ཆ་བཤད་ཀྱི་ཡོད། ཨ་མ་པཱ་ལགས་ད་ང་ཚོ་ཨ་ཤུ་ཡོད་རེད། ཚང་མ་མཉམ་དུ་ང་འབྲེལ་བ་བྱེད་ཀྱི་ཡོད་རེད་ད། ཨ་མ་མིན་ཨ་མ་པཱ་ལགས་ཨ་ཤུ་མཉམ་དུ་ང་འབྲེལ་བ་བྱེད་ཀྱི་ཡོད། སྐད་ཆ་བཤད་ཀྱི་ཡོད་ར་ཡ། འོ་འདི་འདྲ་རེད། ད་ལོ་འོ་འདི་འདྲ་ཁྱོད་ཚོ་བསམ་རྒྱུ་རོ་མ་ད། དང་ཁྱོད་ཚོ་བསམ་ལ་འདྲ་མ་འདྲ་ཀ་མེན་བྲིས་དོ་ཡ། ཨ་འདྲ་མ་རེད། དངོས་གནས་རེད་ཡོ། ང་མ་འགྲོ་བ་མ་རེད། ཟླ་བ་མ་འགྲོ་བ་མ་རེད། ང་རང་ཕར་འབྲེལ་བ་བྱེད་ཀྱི་ཡོད་ནང་ལ། ང་རང་ཕར་ཕོན་བཏང་གི་ཡོད། ཁོང་ཚོ་ལ་བདེ་པོ་ཡིན་པས། ཨ་ནི་སྤུ་གུ་འདི་ཚོ་ཚང་མ་གདོང་པ་སྟོན་ཨེ་འདྲ་ཞིག་ཡོད། དྲང་པོ་ཤོད་ར། འོ་འདི་འདྲ་རེད་རེད་ཡ། ཨ་ནི་ད་སྐད་ཆ་མང་པོ་མེད་པ་ཞིག་ར། ཨ་ནི་ང་ཨན་བོག་སིང་བྱས་ཡིན་ལ་ཡོད། ད་ངས་འདི་ཨ་ནི་དཔེ་བྱེད་ར། ཨ་ཤུ་འདི་པེ་ཀིང་དཔེ་ཡག་པོ་རྒྱག་ཤག་ཁ་ལོ་བ་རློན་པ་ཆགས་ཡི་མ་སོང་། དེང་སང་ཆར་པ་དུས་ཚོད་ར་འོང་འགྲོ་ཤི། ཨ་ལས་འདི་ཁོང་ཚོ་ཡི་ཕ་ནས་འདི་པེ་ཀིང་བྱེད་ཟེར་བས་དེ་ཡག་པོ་དཔེ་འདུག་འདི་ད་ཨ་ཤུ་ཁོང་ཚོས་པེ་ཀིང་བྱེད་ར། ཨེ་འདྲ་ཞིག་འགྱིག་ཤོག་ཨ། པོ་སི་ཊི་ཨོ་ཕིས་ག་རེ་འདིར་བཞག་འགྱིག་ཤོག་ཞིག་ར། འོ་དེ་འདྲ་རེད། རྣམ་པ་ཚོ་ད་ནི་ཁྱེད་རང་ཚོ་བསམ་ནས་ད་སྐད་ཆ་བསམ་འདྲ་མ་འདྲ་ང་ལ་ཀ་མེན་མ་འདྲ་ནི་བྱེད་ཟེར་བྱོས་ར། ཡིན་ད་ཁྱད་ད་མི་འདུག་ཁྱད་པར་མི་འདུག་ར། ཉ་ད། དང་པོ་དེ་བསྟན་འཛིན་འདུག་ག་ལེན་ག་འདུག་ར། བསྟན་འཛིན་འདུག་ག་འདི་སྒང་ལ་རྐང་པ་བཞག་ར། འོ་ནི་ཡིན་ཟེར། ཅོག་ལེ་ཊི་ཆག་ཤ་ལས་ར་ནི་ཅོག་ལེ་ཊི་རེད། ད་ནི་རྔོན་པ་ཨེ་འདྲ་རོ་གུ་ཤི་ཨ་ཤུ་རེད། ཡ་ད། ནི་དེ་ཡིན་ར། ཅོག་ལེ་ཊི་ལྗང་གུ་དེ་རེད་འདི། ཅོག་ལེ་ཊི་ལྗང་གུ་རེད་ཡ། དེ་བཞིན་ཀུ་ཤུ་ཨ་ཤུ་རེད་ཡ། ད་དེ་ཚང་མ་ཆག་ཤ་ཚང་ཡ་ག་དེ་བྱས་ར་ཨ་ནི་གང་དུ་གཞན་པ། དེ་ཁ་ཚ་བོ་རེད་ཤག་དེ་ཁ་ཚ་བོ་ཁ་ཚ་བོ་རེད་མིན་འདུག་མི་འདུག་ཡ། དེ་བཞིན་ཏོག་ལ་ཁ་ཚ་བོ་མི་འདུག་དེ་ད་ཆག་འདུག་དོ་ཡ། པ་ཚོ་རུ་པ་ར་ཡ། དེ་ཞིམ་པོ་ར། དེ་ཡིན་ནོ་ཆག་ཤག་ཨ་ནི་ཆིག་ཡ། དེ་ཞིམ་པོ་རེད་དེ། ཨ་ལུ་ཏིག་དེ་ཚོ་ཤ་ར། ད་ཡ་དྲང་པོ་ང་སྤུ་གུ་འགྲོ་ད་ཡ། ངེད་ཀྱི་ཕེ་ཝ་རི་ཊི་ག་རེ་ལ་ད་ཧ་གོ་རུ་ཡ། ངའི་ཕེ་ཝ་རི་ཊི་ག་རེ་ལ་ད་ང་ནོར་རྒྱས། ནོར་རྒྱས་ཁོ་རང་གི་རྨོ་མོ་ལ་རྨོ་མོ་ང་ལ་ཨེ་འདྲས་ཤིག་བསྐུར་རོགས་བྱེད་ལ། ང་ཨེ་འདྲས་ཟ་སྙིང་བྲོ་འདུག་ལ། ཁ་ཚིག་ཡང་འགྲོ་བ་ད་དངོས་གྲུབ་སྐྱིད་དོ་ཨ། ང་ཚོ་མོན་གྷོ་དེ་ཚོ་ནང་ཧོ་ཙམ་མོ་ཙམ་རེད། དེ། ཧོ་ཙམ། མོན་གྷོ་ལ་ང་རང་གྲོགས་མོ་ཡོད་ད། ངའི་གྲོགས་མོ་ལས་ཡོད། ང་རྟག་པ་ལས་ཡི་ལས་ལ་ར་ཁོ་ཚོས་སྐད་ཆ་བཤད་ད། ཁྱོད་ལས་ན་ལས་ཅི་མི་འདུག་ག་རེ་ལ་ལས་ཡོད་ཨ། གལ་སྲིད་ང་ལས་ཀྱི་འདོད་པ་མེད་ན་ང་ལས་ལས་ན་ང་གྲོགས་མོ་ལ་བི་ལས་ཡི་མ་ར་ཨ། མ་རེད་དེ་ཧོ་ཙམ། ཝའོ། ད་འདི་ང་ཡོད་གོ་ཡོད་ཞིམ་པོ་དཔེ་ཁ་ན་ལོག་དེ་ཞིབ་ཏུ་བཟོས་དེ་ལ། ད་ཡ་ལ་ཁ་ཁུ་ཞེ་ད་ཨ་ཤུ་དེ། ལ་ཁ་ཁུ་ཞེ་ལ་གོ་ཡ་ཅིག་གོ་ཨ། དེ་སི་པན་སྣ་ཁ་མང་པོ་ཞེ་པོ་ཅིག་བསྐུར་བྱས་ཏེ། འདུག་ཨ། ཨོ་ཁེ་ཡ། ད་ང་གཅིག་ལ་ཡི་ར་སི་པན་དེ་གཅིག་གོ་ལོ། སི་པན་ཅེས་བོད་མི་འདུག་ད། ད་དེ། བོད་དེ། བོད་མི་འདུག་ད་སྣུམ་ད་སྣུམ་སྣུམ། སྣུམ་ད་དེ། སྣུམ་མདོག་མི་འདུག་ཡང་། དེ། ཅེས་བོད་མི་འདུག་ར། འཇམ་པའི་སི་པན་dry red chili ལ་ས། Dry fish chili། ཨ་མ་དེ་ལ་ད་སྣུམ་ཨེ་འདྲ་འདུག་སྣུམ་ཅེས་བོད་མི་འདུག་དེ། གའི་སི་ད་དེ། ད་ལོ། འདི་དོ། སྣུམ་ད་དེ། སྣུམ་ཅེས་བོད་མི་འདུག་གཙང་མ་གཙང་རྐྱང་རེད་ཤག་ར་ཡ། དེ། ཚང་མ་ཉ་རེད་ཤག་ན། ཉ་སི་པན་རེད་ཤག་ལས་ཉ་སྐམ་པོ་ཤག་འོ་འདི་རེད་ཤག་འདི་འཇམ་པའི་གཡེར་མ་སི་པན་རེད་ཤག་དེ་གཡེར་མ་སི་པན་བྱས། འཇམ་པའི་hot chili non veg དེ་སི་པན། ཤ་ཡོད། འདི་གཡེར་མ། ཨོ་ཁེ་ཡ། ཨ་ནི་ད་ང་རང་གི་སབ་སི་ཀ་རའི་བར་འདི་ཚོ་ལས་ཡོད་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ཁ་ལོ་རེད། སི་པན་ཉ་ཅིག་འདུག་ཨ་ནི་ཤ་འདུག་ཝེཇ་འདུག་གཡེར་མ་སི་པན་འདུག་ར། འདི་ནང་ལོགས་ཉ་ཨེ་འདྲ་ཞིག་སྟེ། ད་མཐོང་གི་མི་འདུག་ཧ་ཤ། ཉ་ཨེ་འདྲ་རོ་ཞིག་སྟེ་ཉ་ཆེན་པོ་ཆེན་པོ་འདུག་ར། འདི་ད་དེ། ད་འདི་ཡ་གལ་སྲིད་ཁྱོད་རང་ཚོ་ཨ་ནི་ང་ཡིན་ན་ར། ཨ་ནི་ངས་དེ་ཊིག་ཊོག་ར་ཁྱོད་རང་ཚོ་སི་ཀྲིན་ཤོཊ་རྒྱག་ར་དེ། ངའི་ནམ་བར་བི་བ་ལ་སྤྲད་བཞག་ར། ཁྱོད་རང་ཚོ་གལ་སྲིད་ཁྱོད་རང་ཚོ་ཟ་ཡ་འདོད་པ་ཡོད་ན་འདི་ནམ་བར་ལ་མངགས་ན་འགྲིག་གི་རེད། ང་རང་སབ་སི་ཀ་རའི་བར་དེ་ཚོ་ལ་ལས་ཡོད་ར། ཁྱོད་རང་ཚོ་ཟ་ཡ་ཡོད་ན་འདི་མངགས་ན་འགྲིག་གི་རེད། སི་པན་དེ་ཐེངས་མ་གཅིག་ང་ཟ་ཚར་ཡིན། དེ་དུས་ང་ཚོ་ཨ་ནེ་དགོན་པ་ལ་སོང་བ་རེད་ར། ཞིམ་པོ་དཔེ་འདུག་ད་འདི་ངའི་སི་པན་ད་ལྟ་སི་པན་ཞིག་འདུག་ཨ། འདི་ང་རང་ཨ་ཤུ་གིས་བཟོ་གི་རེད་ནང་ལ་ཡོ། ཨ་ནི་ང་རང་ཨ་ཤུ་རང་གིས་བཟོ་གི་རེད། ཁོ་རང་ཚོ་ནང་གིས་བཟོ་གི་རེད། ཨ་ནི་འདི་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་ཉོ་ཡ་ཡིན་ན་ཨ་ནི་ཨོ་ཌར་བྱས་ན་འགྲིག་གི་རེད་ལ་ཡིན་རེད། སོ་ཡ་ད་ད་རིང་ཉིན་པ་དེ་འདྲ་རེ་ཞིག་ཞུ་ར། ཡ་ཨ་ནི་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ། ད་བརྙན་ཐུང་ད་རིང་ད་ག་རང་མཚམས་བཞག་ལ། སྐད་ཆ་མང་པོ་མི་བཤད་མི་འདུག་ཁ་ཆ་ཀུན་དགའ་ཚེ་དཔལ་ངུ་དེ་ཞུ་ར། འོ་དེ་འདྲ་རོ་ཞིག་རེད། ཨ་ནི་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཐུགས་རྗེ་གནང་།